སྔོན་མ་མི་ཅིག་ཡོད་རེད། ཁོ་ཉི་མ་གཅིག་ལ་ཡ་ཨ་ནི་ལམ་ཁ་ལ་འགྲོ་དུས་ཙང་ནས་ཁང་པ་གྱང་རོ་འདི་ཡིན་བསྡད་པའི་ཅིག་ཁང་པ་རུ་ཅིག་དེ་སྔོན་མ་ཁང་པ་ཡིན་པ་བྱས། དེ་ལྟར་གྱང་རོ་ཡིན་པ་བྱས། འདི་འདྲ་ཅིག་གྱང་རོའི་གསེབ་ཏུ་བ་ཅིག་ལ་ཡ་འགྲོ་དུས་ཙང་ནས་ཁོ་ཡ་སའི་རའི་མགོ་ཅིག་རྙེད་རེད། སའི་རའི་མགོ་ཙམ་ཅིག་ར་ཡི་མགོ་ཙམ། 大小就是像山羊的头的大小的。 ད་ཁོ་དགའ་ཐག་ཆོད་ནས། ཁོ་སའི་རའི་མགོ་ཙམ་རྙེད་ཡིན་ཙང་ཁོ་དགའ་ཐག་ཆོད་ནས། འདི་ཁོ་ཨ་ནི་ཁོས་ཚུར་སྒྲུག་བྱས་ཨ་ནི་འཁྱེར་ཡོང་རེད། འཁྱེར་དུས་ཙང་ནས་ཁོ་འགྲོ་གི་འགྲོ་གི་བྱེད་དུས་ཙང་སའི་དེ་ལྗིད་ཁོག་ཚ་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཡིན་དུས་ཙང་ད་ཁོས་ལག་པ་ན་ལྗིད་ཁོག་ཞེ་པོ་ཅིག་ཐོགས་བྱས་ཨ་ནི་ལག་པ་ན་དཔེ་དཀའ་ལས་ཞེ་པོ་ཅིག་ཁག་ནས། ད་ཁོ་ཨ་ནི་དེ་ག་རེ་ཟེར་ངལ་གསོ་རྒྱབ་བྱས་ཕ་གིར་བསྡད་པ་རེད། ཁོས་ཡང་འདི་ཁྲིད་པ་ཅིག་ལ་ཡ་ཨ་ནི་ལུག་རྫི་ཅིག་ཨ་ནི་བོང་གུའི་གི་ཕྱི་རྟིང་ལ་ཡ་མར་ཞོན་བྱས། བོང་གུའི་ཅིག་ག་རུ་ད་རྐུབ་སྒང་ལ་མར་ཞོན། ཨ་ནི་མར་ཁ་མར་བསྐོར། བོང་གུ། བོང་གུའི་ཕྱི་རྟིང་སྒང་ལ་ཞོན་བྱས་ཅིག་ཡོད་རེད་ད། བོང་གུའི་རྐུབ་སྒང་དེ་ཞོན། ཨ་ནི་མར་ཁ་མར་བསྐོར། ཨ་ནི་གླིང་བུ་བཏང་ནས་དཔེ་སྐྱིད་པོ་ཞིག་འགྲོ་བསྡད་ཡོད་རེད་ཟེར་བ། ལ་ཁོས་ད་འདི་སྐྱིད་པོ་ག་འདྲས་མི་འདུག་ཨེ་ཟེར། ད་ངའི་སའི་འདི་སའི་རའི་མགོ་འདི་ལྗིད་ཁོག་ཚ་བྱས། ཨ་ནི་གི་ག་རེ་ཟེར་ཡ་དེ་ཆོ་མི་འདུག་ཟེར། མི་འདི་འདྲས་ཅིག་བྱས་བྱུང་ན་ད་དཔེ་སྐྱིད་པོ་ཞེ་པོ་ཡོང་ས་རེད་བསམ། ད་ཁོས་བསམ་བློ་བཏང་ནས། ད་དེ་ངའི་གི་གསེར་འདི་དང་ཁོའི་གི་གླིང་བུ་འདི་དང་བོང་གུ་འདི་གཅིག་ཚོང་ཅིག་རྒྱག་རོགས་བྱས་ན་བསམ་ནས། ཨ་ནི་ཁོ་དེ་རྫི་བོ་འདིའི་འཁྲིས་ལ་ཡ་ཕྱིན་བྱས། ད་ཁྱོད་རང་གི་འདི་གླིང་བུ་དེ་དང་བོང་གུ་དེ་ང་བཙོང་རོགས་བྱེད་དང་། ངས་ཁྱོད་རང་ལ་ཡ་སའི་རའི་མགོ་ཙམ་དེ་སྤྲད་བཞག་སྤྲད་ཀྱི་ཡིན་ཟེར། རྫི་བོ་དེ་ཁོ་ཡིད་མ་ཆེས་ཤིག་བྱས། དངོས་གནས་ཁྱེད་རང་གི་སའི་རའི་མགོ་ཙམ་དེ་ང་ལ་སྤྲད་ཀྱི་མི་འདུག་ཁོ་ཡིད་ཆེས་ཀྱི་མ་རེད་པ་དེ། ཡིན་ཟེར་ལབ། ད་འགྲིག་གི་རེད་ཟེར། འདི་ཡིན་ན་ཁོ་ལ་ཡ་གླིང་བུ་དེ་སྤྲད། བོང་གུ་དེ་སྤྲད། ཨ་ནི་ཁོས་རྫི་བོ་དེ་སའི་རའི་མགོ་ཙམ་དེ་འཁྱེར་བྱས་ཕར་ཕྱིན། ད་མི་དེ་ལ་ཡ། མི་བྱབ་ཆུང་གི་དེ་ལ་ཡ། ཨ་ནི་བོང་གུ་དང་ཨ་ནི་གླིང་བུ་ཐོབ་རེད་པ། ད་ཁོས་བོང་གུ་དེ་ད་གིན་མི་དེ་ནང་བཞིན་བྱས་ནས་ཁོས་བོང་གུ་དེ་ཨ་ནི་རྐུབ་སྒང་དེ་ཅིག་ཞོན་རྒྱུ་ཡོད་མེད་ལྟ་བྱས་པ། ད་ཡིན་ན་ཁོས་དུས་རྒྱུན་ཞོན་མྱོང་མེད་དུས་ཙང་ནས་ས་ལ་ཁ་ཤས་ལྷུང་ཡིན་པ་འདྲ། ད་དེ་ནས་ཁོས་ཅིག་ཤུགས་རེ་རྒྱག་བྱས་ཨ་ནི་དེ་བོང་གུའི་སྒང་དེ་ཅིག་ཞོན། ཨ་ནི་གླིང་བུ་ཅིག་བཏང་ག་བྱས། ད་ཡང་བསྐྱར་བོང་གུའི་སྒང་ལ། ད་ཁ་མར་བསྐོར་མ་ཐུབ་ནས་སྔོན་ལ་མི་ནང་བཞིན་བྱས་ཕར་ཅིག་ཞོན་བྱས། གླིང་བུ་དེ་བཏང་ཡག་འདུག་མི་འདུག་ཅིག་བལྟས་པ་རེད། ད་ཡིན་ནའི་ཁོ་གླིང་བུ་དུས་རྒྱུན་བཏང་ཤེས་ཀྱི་མ་རེད་པ། བཏང་མ་ཤེས་ནས་ཕུ་བརྒྱབ་དང་མ་བརྒྱབ་བྱེད་དུས་ཙང་། ད་ཕུ་མང་པོ་ཞིག་བརྒྱབ་རེད། ད་གླིང་བུ་ལ་ཕུ་བརྒྱབ་ཕུ་བརྒྱབ། གླིང་བུ་ཁོ་ཁ་གྲག་རོགས་མ་བྱེད་བྱས། སྐད་སྙན་པོ་རེད། ད་ད་གིན་དེ་ནང་བཞིན་བཏང་དགོས་བསམ་དུས་ཙང་ནས་སྐད་ཁ་གྲག་རོགས་མ་བྱེད་བྱས། ཨ་ནི་ཕུ་བརྒྱབ་ཕུ་བརྒྱབ་དུས་ཙང་ནས་ཕུ་བརྒྱབ་ཐག་ཆོད་ནས་གྲོད་ཁོག་ལྟོགས་རེད། ད་ཁོ་གྲོད་ཁོག་ལྟོགས་ཁ་ཏོག་ཙམ་སྐྲངས། དེ་འདྲ་བྱེད་དུས་ཙང་ནས་ད་ཁོ་དཔེ་དཀའ་ལས་ཁག་ནས་ད་སེམས་སྐྱོ་ནས་བསྡད་རེད། ད་ཁོ་དེ་ག་ནས་བསྡད་དུས་ཙང་ནས་ཁོ་ད་ཕར་ཅིག་འགྲོ་དུས་ཙང་ནས་ཁོ་སྤྲང་པོ་ཞིག་ཐུག་རེད། སྤྲང་པོ་དེ་ལ་ཡ་ཨ་ནི་ཁོ་སྤྲང་པོ་དེ་ད་ལྟ་རྩམ་པ་ཅིག་མི་གཅིག་རྩ་ནས་རྩམ་པ་ཅིག་སློང་ཅིག་ཁོ་རྩམ་པ་དེ་ཟས་ནས་ཞིམ་ཞིམ་ཅིག་ཟས་ཏེ་བསྡད་ཡོད་རེད་ཟེར་བ། ད་ཁོ་གྲོད་ཁོག་ལྟོགས་བསྡད་པའི་སྒང་ལ་མི་དེས་རྩམ་པ་ཟས་པ་དེ་མཐོང་དང་ལམ་སང་ཁོ་དཔེ་ཞེ་པོ་ཅིག་ལྟོགས་ལ་ཁ་ནས། ད་མི་འདི་སྐྱིད་པོ་ག་འདྲ་མི་འདུག་ཟེར། ད་དེ་ང་དེ་དཔེ་གླིང་བུ་དེ་དང་གྲོད་ཁོག་ལྟོགས། ཨ་ནི་དེ་ག་རེ་ཟ། བོང་གུ་དེའི་རྐུབ་དེ་ནས་ཁྲག་ག་རེ་ཟ་དེ་སྒལ་པ་དེ་ཁྲག་བྱས་རྐུབ་ཅིག་དང་ན། དེ་འདྲ་བྱེད་དུས་ཙང་ད་དེ་ལས་བོང་གུ་དེ་དང་གླིང་བུ་དེ་ཁོ་ལ་ཚོང་རྒྱག་དགོས་ས་རེད་ཟེར། བསམ་ནས་ཨ་ནི་ཁོའི་གི་རྩ་ལ་ཡ་གཅིག་ཕྱིན་བྱས། འོ་ད་རང་གི་དེ་ཁ་རྒྱུག་དེ་དང་དེ་ག་རེ་ཟ་དེ་ཕོར་པ་དེ་ང་གཅིག་བཙོང་ན་འགྲིག་གི་རེད་པས། ངའི་བོང་གུ་དང་གླིང་བུ་ཁྱོད་རང་སྤྲད་ཆོག་ད་དེ་སྤྲང་པོ་དེ་ཡོང་གི་མ་རེད་ཡོང་གི་མ་རེད། འདི་ངའི་ནོར་བུ་རིན་པོ་ཆེ་རེད་ད། ནོར་བུ་རིན་པོ་ཆེ། དེ་ཁ་རྒྱུག་དེ་དང་ཨ་ནི་ཕོར་པ་འདི། ང་ཕར་སྲོག་འཚོ་ཡག་འདི་རེད་ཟེར། ད་འདི་ཁྱོད་རང་བཙོང་བཞག་འགྲིག་གི་མ་རེད་ཟེར། ད་ཁོ་གཉིས་ཕར་བཤད་ཚུར་བཤད་སྐད་ཆ་མང་པོ་བཤད་དུས་ཙང་མཐའ་མ་མཐའ་མ་དེ་རེད་དུས་ཙང་ ཨ་ད་ཁྱོད་དེ་འདྲ་ཡིན་ན་ད། ད་ངས་ཅིག་ཚོང་ཅིག་རྒྱག་དགོས་ཟེར། ད་ཨ་ནི་ཁོ་ལ་ཡ་བོང་གུ་དེ་དང་གླིང་བུ་དེ་ཁོ་ཕར་སྤྲད། ཨ་ནི་དེ་འཁར་རྒྱུག་དེ་དང་ཨ་ནི་ཕོར་པ་དེ་ཚུར་སྤྲད། ད་ད་རེས་ཁོས་དེ་བསམ་བློ་བཏང་ནས་ཁ་སང་ངོ་མ་དེ་གླིང་བུ་དེ་ཉོ་དུས་ཙང་ནས་ངས་མི་དེ་རྩ་ནས་གླིང་བུ་ག་འདྲས་བཏང་དགོས་མེད་དེ་ལབ་ཡག་བྱུང་མ་སོང་། དེ་ཏིས་ནོར་འདུག་ཟེར། ད་ད་རེས་དངོས་གནས་ཁོའི་རྩ་ནས་བྱས་ནས་འདི་ག་འདྲས་བེད་སྤྱོད་བཏང་དགོས་རེད་ཟེར། འཁར་རྒྱུག་འདི་དང་ཕོར་པ་དེ། ད་དེ་ལས་སླ་པོ་རེད། ཁྱོད་རང་མི་ཚང་ཆེན་པོ་གཅིག་གི་སྒོའི་རྩ་ལ་ཡར་ཕྱིན་བྱས། འོ་ད་དེ་རིང་གནམ་ལ་སྐར་མ་བཟང་ས་ལ་དུས་ཚོད་བཟང་། ག་རེ་ཟེར། གནམ་ལ་སྐར་མ་བཟང་ས་ལ་དུས་ཚོད་བཟང་ཟེར་དེ་བོད་པའི་སྐད་ཆ་བཤད་སྟངས་རེད་ཅེས་རེད་པ། ད་ཡང་དེ་རང་ག་རེ་ཞིབ་འདི་ནི། གནམ་ལ་སྐར་མ་བཟང་ས་ལ་དུས་ཚོད་བཟང་། ད་ག་ད་གཟའ་སྐར་ཚེས་གྲངས་ཡག་པོ། ག་རེ་ཟེར། བཟང་པོ་བཅུ་འཛོམས་ཀྱི་ཉིན་མོ་འདི་ལ་ད་ང་ལ་བས་སྤྲང་པོ་བདག་ལ་བས་གསོལ་རས་གནང་དུ་གསོལ་ཟེར་དེ་འདྲ་སྐད་བརྒྱབ་པ་ཡིན་ན། དེ་ནི་ཨ་ནི་སྒོའི་ནང་ལ་མར་ཅིག་ཐོན་ནས་ཁྱོད་རང་ཅིག་སྤྲད་ཡོང་གི་རེད། ད་དེ་བས་གདམས་ངག་ཆོག་གདམས་ངག་དེ་རེད། དེ་ཁྱོད་རང་སེམས་ཞོག་ཨ། འོ་ཡ་ལ་ད་ཁོ་སེམས་དགའ་ཐག་ཆོད། ད་ནི་ཁོ་མི་ཚང་ཆེན་པོ་ཅིག་ག་པར་འདུག་བསམ། དེ་ནི་ཁོ་དེའི་འཚོལ་ག་ཕྱིན་པ་རེད། ཨ་ནི་ཁོ་ཨ་ནི་མི་ཚང་ཆེན་པོ་ཅིག་གི་རྩ་ལ་ཡར་ཕྱིན་བྱས། ཨ་ནི་ཁོས་སྐད་བརྒྱབ་པ་རེད། ད་དེ་རིང་གནམ་ལ་སྐར་མ་བཟང་ས་ལ་དུས་ཚོད་བཟང་། ཨ་ནི་ད་སྦྱིན་བདག་ཐུགས་རྗེ་ཅན་ང་ལ་ཡར་གསོལ་རས་གནང་རོགས་གྱིས་ལབ་རེད། དངོས་གནས་བྱས་ན་མི་ཚང་དེ་ནང་མི་ཤི་ནས་ཁོ་ཚོ་དེ་འདས་མཆོད་བྱེད་དེ་ཡོད་རེད། ཕྱི་ལོགས་དེ་གློ་བུར་དུ་ཕྱི་ལོགས་ནས་དེ་རིང་གནམ་ལ་སྐར་མ་བཟང་ས་ལ་དུས་ཚོད་བཟང་། བཟང་པོ་བཅུ་འཛོམས་རེད་ཟེར་གོ་ཡོང་དུས་ཙང་། སུ་རེད་ཅིག་ཡིན་ན་བསམ་བྱས་འགྲོ་དུས་ཙང་ཕྱི་ལོགས་དེ་ཕང་གོ་ཞིག་དེ་འདྲ་ལབ་དུས་ཨོར་སྐོ་པའི་སྐད་བརྒྱབ་ནས་ཧ་ལས་ནས། ཨ་ཙི་ཁོང་ཁྲོ་ཟ་ཐག་ཆོད་ནས། མར་ཕྱི་ལོགས་དེ་ཅིག་སོང་ཁོ་རང་རེ་བརྡུངས་བཞག་རེད། ཁྱོད་སྐར་མ་གནམ་ལ་སྐར་མ་བཟང་དང་འདི་ཡིན་ཟེར། ཟེར་ནས་རྒྱུག་པ་རང་རེ་བརྡུངས་བཞག་རེད། ད་ཡང་འདི་ནང་གི་མི་གཅིག་བསམ་པ་བཟང་ང་རུ་གཅིག་གིས་ཨེ་ཁོ་ལ་ཡ་གཅིག་མར་དེ་ཆུང་ཆུང་རེ་སྤྲད། རྗེས་མ་ཁྱོད་རང་དེ་འདྲ་བཟོ་གི་ཡོད་མ་རེད། མི་ཚོ་དེ་མི་ཤི་དུས་ཙང་ཨེ་ཁྱོད་རང་གི་ཕྱི་ལོགས་གནམ་ལ་སྐར་མ་བཟང་ས་དུས་ཚོད་བཟང་ཟེར་ལབ་ན་ཨེ་དེ་ཁོང་ཁྲོ་ལངས་གི་རེད་པ། དེ་ལས་རྗེས་མ་ཁྱོད་རང་འགྲོ་དུས་ཙང་ནས་ད་དེ་རིང་དངོས་གནས་ག་རེ་ཟ་དེ། དེ་རིང་ག་རེ་ཟ། ཨ་ནི། ག་རེ་ཟ་གནམ་ལ་སྐར་མ་ངན་ས་ལ་ངན། ང་ལས་སྡུག་པ་དང་ང་ལས་སྐྱོ་བ་མེད། ང་ལ་གཅིག་གནང་རོགས་གནང་ཟེར་ལབ་དགོས་རེད་ད། ད་དེའི་སང་ཉིན་དེ་ལ་ཡང་ཁོ་ཡང་ནང་གཞན་དག་ཅིག་ལ་ཡང་ཕྱིན་བྱས་ད་ནི་ཡང་ཁོས་དེ་ནང་བཞིན་སྐད་རྒྱག་རེད་ད། ད་དེ་རིང་དེ་རིང་པའི་གནམ་ལ་སྐར་མ་ངན་པ་དང་ས་ལ་དུས་ཚོད་ངན་པ་ད་དེ་འདྲའི་སྐབས་ལ་ད་མི་ང་ལས་སྐྱོ་བ་དང་ང་ལས་སྡུག་པ་མེད། ང་ལ་གཅིག་གནང་རོགས་ཞེས་ལབ་རེད། ཁོ་དེ་རིང་ཐུག་ཡག་དེ་མི་ཆང་ས་རྒྱབ་བསྡད་མཁན་ཅིག་ཐུག་རེད། ད་དེ་རིང་དུས་ས་ཁོ་རང་རེ་བརྡུངས་བཞག་རེད། ད་དེ་རིང་དུས་དེ་གང་སོང་རེད། ད་གང་ལྟར་ཁོ་རང་ལ་དངོས་གནས་ག་རེ་དགོས་ཡོད་ཁོ་རང་ཧ་གོ་གི་མ་རེད་ད། ཁོ་རང་ལ་དངོས་གནས་ག་རེ་སོང་ཅིག་ག་རེ་དགོས་ཀྱི་ཡོད་པ། ད་ཅིག་ཁོ་དེ་འདྲས་བྱས་ནས་ཅིག་གནས་ཚུལ་དེ་ཚོ་བྱུང་བ་དང་ལམ་སང་ཨ་ནི་འགྱུར་བ་ཕྱིན་འགྱུར་བ་བཏང་འགྱུར་བ་བཏང་བྱས་ན་འགྲིག་གི་ཡོད་མ་རེད་པ། ད་དོན་དག་རྡོག་རྡོག་དེ་ཨ་ནི་པའི་རང་ཚུགས་ཟིན་པ། དངོས་གནས་སོ་སོ་ལ་ག་རེ་དགོས་ཀྱི་ཡོད་པ་དང་སོ་སོ་ལ་ཕན་པ་ག་རེ་ཡིན་མིན་ཟེར་ཡ་དེ་སོ་སོ་བསམ་བློ་ཏན་ཏན་བཏང་ནས་ཨ་ནི་ག་རེ་ཟེར་ཡ་ཅིག་དེ་ཕན་པ་ཅིག་ཡིན་པ་ཡིན་ན་ཨ་ནི་དེ་གི་ཅིག་ག་རེ་ཟེར་ཡ། ཕན་པའི་དེ་ལ་ཡག་པའི་ག་རེ་ཟེར་ཅིག་སོ་སོའི་གི་ཨ་ནི་པའི་བློ་རྩ་བརྟན་པོ་བྱས་ནས་ཨ་ནི་མུ་མཐུད་ནས་ཨ་ནི་རྒྱུན་སྐྱོང་ཐུབ་པ་རྒྱུན་སྐྱོང་ཐུབ་པ་བྱེད་དགོས་རེད། ད་དེ་ལ་ཡང་རྗེ་མི་ལས་མི་ཕལ་ཆེར་གྱི་དད་པ་ཁ་ལ་ཡོད། ང་རྣལ་འབྱོར་གྱི་དད་པ་སེམས་ལ་ཡོད། ད་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཁ་ཤས་ང་ཚོ་ཅིག་བོད་པའི་ནང་ཁ་ཤས་ཡོད་རེད། ཅིག་མི་བླ་རྒན་རྣལ་འབྱོར་པ་ཅིག་རལ་པ་ཆེན་པོ་བཅིངས་ཏེ་ངས་འདུག་ཅིག་རལ་པ་མཐོ་པོ་བཅིངས་ཏེ་ད་འདི་གི་དེ་ཅིག་ད་འདི་ད་ནུས་པ་ཞེ་པོ་ཅིག་ཡོད་ས་རེད་བསམ་བསམ་རོགས་ཅིག་དེ་འདྲ་ཅིག་བཤད་དེ་ད་མཐོང་པ་མཐོང་ཡོང་དུས་ན་ཨོ་ད་སྐྱབས་སུ་མཆི་འདི་ད་ནུས་པ་ཞེ་པོ་ཅིག་ཡོད་ས་བསམ་རོགས་ཅིག་རེ་སྡུག་ཆེན་པོ་རུ་བྱས་པ་ཡིན་ན་ཨ་ནི་ཅིག་ནུས་པ་ཆེ་ན་རུ་བཞག་ནས། ད་དེ་འདྲ་བྱས་བསྡད་མཁན། ད་དེ་རིང་དུས་སང་མདོར་ན་མི་ཕལ་ཆེ་བ་ཕྱིའི་ཆ་ལུགས་ཡག་ལེགས་པ་རུ་མཐོང་བ་ཡིན་ན། ཨོ་ལེགས་པ་དང་རང་གི་ཡིད་ལ་བབ་པ་རུ་མཐོང་ཡོང་དུས་སང་དེའི་གི་ཞེན་ཕྱོགས་བལྟས་ནས་ད་ཞེན་པར་ཕྱོགས་ཞེན་རུ་བྱས། ཨ་ནི་གཡམ་རྒྱུག་གི་དད་པ་བྱས། གཡམ་རྒྱུག་གི་དད་པ་བྱས་བསྡད་མཁན་འདྲ་མང་པོ་ཡོད་རེད། ད་ ད་དེ་རིང་དུས་སང་དེ་དད་པ་དངོས་གནས་མ་རེད། བྱས་ཙང་ད་དད་པ་ལ་ཡ་ཨ་ནི་དང་འདོད་ཡིད་ཆེས་ཀྱི་དད་པ་གསུམ་གསུང་གི་ཡོད་རེད་པ། དེ་རིང་དུས་སང་ན་དད་པ་ཡིན་ན་ཕལ་ཆེར་དེ་གསུམ་པོ་གང་རུང་ཅིག་ཕལ་ཆེ་བ་ལ་ཡ་དེ་གསུམ་པོ་གང་རུང་ཅིག་ཡིན་དགོས་ཡོད་རེད། ད་དེ་ལ་ཡང་དང་བའི་དད་པ་ཟེར་དུས་ཙང་ད་གཙོ་བོ་བླ་མ་དང་དཀོན་མཆོག་གི་ཡོན་ཏན་མཐོང་ནས། ཨ་ནི་ཡིད་རང་གི་ཡིད་ཨ་ནི་ཡོན་ཏན་དེས་དྲངས་ནས། ཨ་ནི་ཆུ་རྙོག་མ་དྭངས་པ་ནང་བཞིན་བྱས་ནས་ག་རེ་ཟེར་ན་མ་དད་པ་ལ་སོགས་པ། ཆུ་རྙོག་མ་དྭངས་པ་ནང་བཞིན་བྱས་ནས་མ་དད་པ་ལ་སོགས་པ་ད་ཞི་ནས། ཨ་ནི་སེམས་རྒྱུད་ལ་ཡ་ཅིག་ཡོན་ཏན་གོང་མ་སྐྱེ་རུང་། དེ་འདྲ་ལ་ཡ་སྐྱེ་རུང་དུ་སོང་ཡས་ཀྱི་ཨ་ནི་དང་བའི་ཆ་སོགས་པ་དང་བའི་དད་པ། ད་དེ་ཡང་དཔེར་ན་ཅིག་ཆགས་ལྡན་གྱི་ཆགས་ཡུལ་མཐོང་བ་ལྟ་བུ་ཅིག་གསུངས་འདུག་བ། ཆགས་པ་དང་ལྡན་པའི་གང་ཟག་གིས་རང་གི་ཡིད་ཆགས་པའི་ཡུལ། ད་ཡིད་ཆགས་པའི་ཡུལ་ཆགས་པའི་ཡུལ་ཡིད་དུ་འོང་བ་དེ་ཨ་ནི་མཐོང་བ་ལྟ་བུ། ད་དེ་འདྲ་ཅིག་གི་གསུངས་ཡོད། ཆགས་ལྡན་གྱི་ཡུལ་ཆགས་ཡུལ་མཐོང་བ་ལྟ་བུ། ད་དེ་དཔེ་གསལ་པོ་དགོས་ན་ཡག་པོ་མི་འདུག་ད། ཆགས་ལྡན་གྱི་ཆགས་ཡུལ་མཐོང་བ་ལྟ་བུ། ད་དེ་ག་རེ་ཟེར་ན་འདི་པ་ཡོད་རེད་པ་ཡང་དེ། ད་དེ་ཨོ་ཡ། ད་དེ་ནས་ད་གཉིས་པ་དེ་མངོན་འདོད་ཀྱི་དད་པའམ། ད་དུས་རྒྱུན་ཅིག་དེ་ལ་ཡང་ཐར་འདོད་ཀྱི་དད་པ་གསུང་གི་འདུག་བ། མངོན་འདོད་ཀྱི་དད་པའམ་ཐར་འདོད་ཀྱི་དད་པ། ད་དེ་ཐར་པ་དེ་ལ་ཡང་ད་དཔེར་ན་ད་ཅིག་ཚེ་འདིའི་སྣང་ཤས་ལོག་ནས། ཚེ་འདིའི་སྣང་ཤས་ལོག་ནས་ཅིག་ཚེ་འདི་སྣང་གི་ག་རེ་ཟེར་ཞེན་པ་རུ་ལྡོག་བྱས་ཕྱི་མའི་དོན་དུ་སྐྱབས་འགྲོ་དང་ལས་འབྲས་ལ་ཡང་འབད་པ་དེ་ངན་སོང་ལས་ཐར་པ་བྱས། འབད་ནས་ཅིག་ངན་སོང་ལས་ཐར་འདོད་བྱེད། དེ་འདྲ་བའི་ཚེ་ངན་སོང་ལས་ཐར་འདོད་ཀྱི་བློ་དང་། ད་ག་ནང་བཞིན་འཁོར་བའི་བདེ་བ་དོན་གཉེར་ལས་པའི་བློ་ལོག་ནས་བསླབ་པ་གསུམ་ལ་སོགས་པ་ལ་ནི་ག་རེ་ཟེར་འབད་པས་འཁོར་བ་ལས་ཐར་བར་འདོད་པ་བྱེད། དེ་ནས་ད་རང་དོན་ཡིད་བྱེད་ཀྱི་བློ་ལོག་སྟེ། གཞན་དོན་སེམས་བསྐྱེད་ནས་བཟུང་སྟེ་ནི་པའི་ཕྱིན་དྲུག་གི་ཉམས་ལེན་ལ་ཡང་བསླབས་ནས། ད་ཅིག་སྒྲིབ་གཉིས་སྲིད་ཞི་གཉིས་ལས་ག་རེ་ཟེར་གྲོལ་བྱེད། སྒྲིབ་གཉིས་ལས་གྲོལ་བར་ནུས་པ། དེ་འདྲའི་ཅིག་གྲོལ་བར་ནུས་པ་ཤེས། ཨ་ནི་དེ་འདྲའི་ངེས་ཤེས་གྲོལ་བར་ནུས་པ་ཤེས་ནས། ཨ་ནི་དེ་འདྲའི་ཅིག་ངེས་པར་དུ་ཐོབ་པར་བྱ་དགོས་འདུག་བསམ་བསམ་རུང་། དེ་འདྲའི་ཅིག་གི་པའི་དོན་གཉེར་དང་མངོན་འདོད། དེ་འདྲའི་ཅིག་བྱུང་བ་ཡིན་མིན་ནི་དེ་ལ་ཡང་ཨ་ནི་པའི་ག་རེ་ཟེར་དེ། མངོན་འདོད་ཀྱི་དད་པའམ་ཐར་འདོད་དད་པ་གསུང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་སྐོམ་པ་ཆུ་འཚོལ་བ་ལྟ་བུ་ཅིག་གསུངས་འདུག་བ། སྐོམ་པ་ཆུ་འཚོལ་བ་ལྟ་བུ། ད་ཁོ་ཐོག་ཁ་ཞེ་པོ་ཅིག་སྐོམ་ཡིན་དུས་ཙང་ནི་ད་ཁོ་པས་ཅིག་བཟོད་གླགས་མེད་པ་ཅིག་བྱས་ནས་ཡོད་པ་ཡིན་དུས་ཙང་འདི་ཅིག་ཆུ་གར་རྙེད་བལྟས་ནས་ཨ་ནི་པའི་ཆུ་འཚོལ་བ་ལྟ་བུ་དེ་འདྲ་ཅིག་གསུང་གི་ཡོད་རེད་ད། ཞུན་འདྲ་བ་རེད། སྦྲག་ཏོ་ཨ་མའི་སྦྲག་ཏོ་དེ། ད་དེ་ནས་གསུམ་པ་དེ། ད་ཡིད་ཆེས་པའི་དད་པ་རེད་བ། ཡིད་ཆེས་པའི་དད་པ་ཟེར་དུས་ཙང་ནས་རྒྱུ་དགེ་བ་ལས་འབྲས་བུ་བདེ་བ་འབྱུང་བ་གནས་ཡིན་པ་དང་། སྡུག་བསྔལ་འབྱུང་བ་གནས་མ་ཡིན་པ་ལ་སོགས་པ་དང་ལས་འབྲས་ཀྱི་ཚུལ། ད་གང་ལྟར་སྟོན་པས་ཇི་ལྟར་གསུངས་པ་ནང་བཞིན་བདེན་པ་ཡིན་པ་དང་། ལས་འབྲས་ཀྱི་རྣམ་གཞག་ལས་འབྲས་ཀྱི་ཡོད་པ་དང་། མི་བསླུ་བ་ཡིན་པ་དང་། ད་དེ་འདྲས་ཀྱི་ཚུལ་ལ་ཡག་པའི་ག་རེ་ཟེར་ཅིག་ངེས་པ་རྙེད་པ། ད་དེ་འདྲས་བྱུང་བ་ཡིན་པ་ཡིན་ན་ཨ་ནི་དེ་ལ་ཡག་པའི་ཡིད་ཆེས་ག་རེ་ཟེར་དེ་ཡིད་ཆེས་པའི་དད་པ། དཔེ་ཆ་བཞག་པ་ཡིན་ན་ཨ་ནི་པའི་བུ་ཆུང་མ་ལ་ཡིད་རྟོན་པ་ལྟ་བུ་ཟེར་གྱི་འདུག་བ། བུ་ཆུང་སྤུ་གུ་ཆུང་ཆུང་དེ་ཚོ་ཨ་མ་ལ་ཡིད་ཆེས་ཞེ་པོ་ཅིག་འདུག་བ། མི་གཞན་དག་ལ་ཡིད་ཆེས་མ་བྱེད་བྱས། ཨ་ནི་ཅིག་ག་རེ་ཟེར་རེད། གནས་ཚུལ་ག་འདྲ་བྱུང་བ་ཡིན་ན་ཡང་ཨ་མའི་རྩ་ལ་ཡང་ཕར་འཐམ་འགྲོ་ཡ་དེ་རེད། དེ་ཡིན་དུས་ཙང་ཨ་མ་ལ་པའི་བུ་ཆུང་མ་ལ་ཡིད་རྟོན་པ་ལྟ་བུ་ད་དེ་འདྲའི་དཔེ་མཚོན་རུ་འདྲ་གསུངས་འདུག་བ།